ལྷན་རྒྱས་ཚང་མ་ལོ་བསྐྱར་དུ་བདེ་སྐྱིད་ཅི་བསམ་དོན་འགྲུབ་ཀྱི་བརྡ་ཁྱབ་གཞས་ཀྱི་མེ་ལོང་གི་ལེ་ཚན་དེ་ཡང་གསན་གཟིགས་གནང་ག་ཕེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་རེས་ད་ལྟ་ཁྱེད་རྣམས་ཚང་མ་ལོ་གི་གཟིགས་ན་བཞིན་པ་ནང་བཞིན་གྱི་ང་དེ་ཁོར་ཡུག་སྐྱིད་པོ་ཅིག་སླེབས་བསྡད་ཡོད་རེད་པ། དང་པོ་ཁྱེད་རྣམས་ཚང་མ་ལོ་ཁོར་ཡུག་འདི་གཅིག་མཉམ་སྤྱོད་གནང་དང་ཐུགས་རྗེ་ཆེ་ནས། ལགས་འོང་། ད་ཁོར་ཡུག་འདི་དང་མཉམ་དུ་ཨ་ནི་ང་ཁྱེད་རྣམ་པ་མཉམ་སྤྱོད་བྱེད་སྙིང་འདོད་པ་འདི། ད་གིན་ང་དེ་བསྡད་དུས་ཙམ་པ་ལ་ཡ་ད་ང་རང་ཚོ་གི་ད་བོད་ཀྱི་རིག་གནས་ནང་ལོགས་ནས་སྙན་ངག་སྒང་ལ་ཡ་ད་མཁས་པ་ཡོད་མཁན་ཁོང་རྣམ་པ་ཚང་མ་ལོག་གི་ད་སྙན་ངག་མང་པོ་ཅིག་རྩོམ་ཡོད་རེད་པ། ད་འདིའི་ནང་ལོགས་ནས་ད་སོ་སོའི་གནས་ཚད་ལ་དཔག་པའི་གི་ཅིག་སྙན་ངག་འདྲ་མང་པོ་ཞིག་མཐོང་སོང་། ད་སོ་སོ་གི་ཀློག་ནས་ར་གོ་ཚོད་ཡ་ཡོད་དེ་ཚོ་ཀློག་ནས་ཨ་ནི་སོ་སོ་སེམས་ནང་ལོགས་ལ་ཚོར་བ་ཅིག་ཞུ་འདྲ་ད་ཤུགས་ཆེན་པོ་སྐྱེས་སོང་རེད་པ། དེ་ཡིན་དུས་ཙམ་པ་ལ་ཡ་ད་ང་རང་ཚོ་ཚང་མ་ལོག་གི་ཨམ་ཅོག་ལ་གོ་བདེ་པོ་བྱས། ཨ་ནི་ཡིན་པའི་ནས་ལས་ཡང་མཚམས་མཚམས་ང་ཚོ་དུ་བ་མཐོང་བསྡད་ཡ་ཅིག་བྱུང་བ་ཡིན་པའི་ནས་སྣང་མེད་ཤོར་བསྡད་ཡ་དེ་འདྲ་ཅིག་དེ་འདྲའི་རིགས་ལ་ཡ་ད་རེས་ངའི་ལེ་ཚན་དེའི་བརྒྱུད་ནས་དེར་ཡ་སྙན་ངག་ཅིག་དང་མཉམ་དུ་ཨ་ནི་ང་རང་ཚོ་གི་ད་བོད་ཀྱི་ལོ་རྒྱུས་ཐོག་ལ་ཡིན་པའི་ནས་རེད། ང་རང་ཚོ་བོད་མི་རིགས་དེ་ལ་ཡ་ད་བཀའ་དྲིན་ཆེ་བའི་ཨ་ནི་མི་སྣ་གལ་ཆེན་ད་ཁྱེད་རྣམ་པ་ཞུ་འདོད་པ་དེ་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་འདུག་སེ་ཆགས་བསྡད་ཡོད། ཨ་ནི་ཁོང་གིས་ཡིན་པས་ན་ད་ང་རང་ཚོ་བོད་མི་རིགས་འདི་གི་ཆེད་དུ་ལ་ཡ་སྐུ་ལས་ག་ཚོད་བསྐྱོན་ཡོད་མེད་དེ་ད་ངས་བཤད་མ་དགོས་པ་ཅིག་ཚང་མ་ལོ་མཁྱེན་གསལ་རེད། ད་ཡིན་པས་ནས་རིན་པོ་ཆེ་གིས་ཨ་ནི་སྔོན་མ་ང་རང་ཚོ་ལ་ཡ་ཅིག་བཀའ་མོལ་གསུངས་བཞག་པ་དེ་ནམ་ཞག་རྒྱུན་ལྡན་ནས་ད་ང་རང་ཚོ་གི་ད་དམིགས་བསལ་ད་རེས་ཁ་སང་ད་བོད་ཀྱི་སྐད་ཡིག་དང་འབྲེལ་བའི་ཐོག་ལ་ཡ་པཎ་ཆེན་རིན་པོ་ཆེས་གསུངས་བཞག་པའི་བཀའ་མོལ་མང་པོ་ཅིག་ཅིག་ད་སྤྱིར་བཏང་ཆགས་པ་ཡིན་པས་ན་མི་མང་པོ་ཅིག་གིས་ད་གོ་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་པས་ན་དེའི་ནང་ལོགས་ནས་ཡང་ཡང་བསྐྱར་ད་མ་ཚིགས་བཅད་ཀྱི་རྣམ་པའི་ཐོག་ནས་མེད་པ་བྱས་ཡང་ཚིག་ལྷུག་གི་རྣམ་པའི་ཐོག་ནང་ལོགས་ལ་ཡོད་བསྡད་རྒྱུ་གི་ཨ་ནི་རིན་པོ་ཆེའི་བཀའ་སློབ་གསུངས་བཞག་རྒྱུ་དུམ་བུ་དེ་འདྲའི་ཅིག་གཅིག་གཉིས་ཤིག་དེ་བཏོན་བཞག་རྒྱུ་འདུག་དེ་ད་ཁྱེད་རྣམ་པ་མང་པོ་ཅིག་གསན་ཡོད་ཀྱི་རེད། ཡིན་ནའི་ད་གལ་པོའི་ཆེ་ལ་ནན་ཏན་ཞིག་ལབ་བྱས་ང་ད་རེས་ཁོར་ཡུག་འདི་དང་མཉམ་དུ་ལ་ཡ་ང་རང་ཚོ་གི་བཀའ་དྲིན་ཆེ་བའི་མི་སྣ་ཁོང་ལ་ཡ་ཨ་ནི་རྗེས་དྲན་དང་མཉམ་དུ་ཨ་ནི་ཁོང་གིས་ད་གསུངས་གནང་པའི་བཀའ་སློབ་དེ་ཁྱེད་རྣམ་ཚང་མ་ལོ་དང་མཉམ་དུ་ལ་ཡ་འདུག་མཉམ་སྤྱོད་ཅིག་བྱེད་སྙིང་བྲོ་སོང་། ངས་ད་ལྟ་དེ་དབུ་འཛུགས་ཞུ་ཆོག་ཅེས། ཕ་དམ་པའི་རུས་པ་གསེར་གྱིས་བརྒྱན་མི་ཐུབ་རུང་། སྐྲ་དཀར་པོ་སྐྱི་སེར་རླུང་ལ་མ་བསྐུར། ངས་རྒྱ་སྐད་བཤད་བཞིན་པ་ནི་ངའི་འཇོན་ཐང་དང་ཡོན་ཏན་རེད། གལ་སྲིད་ངས་མ་ཤེས་ན་ཡང་ངོ་ཚ་དགོས་དོན་མེད། འོན་ཀྱང་། གལ་སྲིད་ངས་བོད་སྐད་དང་བོད་ཡིག་མ་ཤེས་ན། དེ་ནི་ངའི་ཞབས་འདྲེན་ཡིན་པས་ང་ངོ་ཚ་དགོས་པ་ཞིག་རེད། ཁྱེད་ཅག་གིས་ངའི་འདྲ་པར་ལྷ་ཁང་དང་མཆོད་ཁང་ནང་དུ་བཤམས་ཏེ། དད་པ་ཡོད་མདོག་གིས་འཆམ་འབུལ་དང་སྤོས་ཀྱིས་བདུག་པ་ལས། ངའི་ཁ་ལ་ཉན་ནས་བོད་སྐད་ཤོད། ཁ་ལན་ཚིག་རྩི་མེད་པའི་དད་པ་དེ་འདྲ་ང་ལ་མི་དགོས། སྐྱག་རྫུན་རེད་གསུངས་བཞག་ཁྱེད་ཚོས་བོད་སྐད་བཤད་པར་ངོ་ཚ་ན། མ་བཤད་ན་ཆོག་བོད་ལྭ་གྱོན་པར་ངོ་ཚ་ན། མ་གྱོན་ན་ཆོག་འོན་ཀྱང་། ཁྱེད་ཚོའི་ཤ་དང་རུས་པ་ཇི་ལྟར་བྱེད་རྒྱུ་ཡིན། ང་ཨོ་ཡོན་ཀྲང་ལ་བསྡད་མྱོང་ལ། བཙོན་པ་ཡང་བྱ་མྱོང་། དཔོན་གནས་ཐོབ་ཤོར་ལ་ངས་སྣང་དོགས་བྱེད་ཀྱི་མེད། ངས་སྣང་དོགས་བྱེད་ས་ནི། རང་ཉིད་ཀྱི་མི་རིགས་དང་ཆོས་ལུགས་ལ་བྱ་བ་མང་པོ་ཞིག་སྒྲུབ་མ་ཐུབ་པ་དེ་ཡིན་གསུངས་བཞག་བཀའ་མོལ་འདི་གསུང་དུས་ཙམ་པ་སེམས་ནང་ལ་དངོས་གནས་ཚོར་བ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་འདུག་ད་ཁོང་འདྲ་བོ་ཞིག་མཚོན་པ་ཡིན་པ་ན་ང་རང་ཚོའི་བོད་མི་རིགས་ཀྱི་མདོ་སྟོད་སྨད་ཕྱོགས་ལ་ཡིན་པ་ན་ད་ག་ཚོད་ཅིག་གིས་ད་བོད་སྐད་ཡིག་དང་འབྲེལ་བའི་ཐོག་ལ་ཡ་སྐུ་ལས་བསྐྱོན་ཡོད་རེད་པ། སློབ་གྲྭ་ག་ཚོད་བསྐྱོན་ཡོད་རེད། དེ་ལ་བརྟེན་བྱས་ཡིན་པ་ན་ང་ཚོ་སྔོན་མ་ད་སློབ་གྲྭའི་ནང་བསྡད་དུས་ཙམ་པ་ལ་ཡ་ཨ་ནི་ཅིག་སྤུ་གུ་དེ་འདྲས་བོད་ནས་ཡོང་མཁན་བོད་ཡིག་ཡག་པོ་འདུག་ཚོ་ཁྱེད་རང་ཚོ་ཨ་ནི་བོད་ཡིག་དེ་འདྲས་ཡག་པོ་ག་འདྲས་ཟེར་ལབ་དུས་སྔོན་མ་པཎ་ཆེན་རིན་པོ་ཆེ་གི་སྐབས་སུ་ནས་དེ་འདྲས་བསྐྱོན་བཞག་པའི་སློབ་གྲྭ་དེ་ནས་ང་ཚོ་སློབ་སྦྱོང་བྱས་ཡིན་ཐོན་ཡིན་ལབ་བྱས། ད་དེ་འདྲས་ཀྱི་ད་རིན་པོ་ཆེ་གི་མཛད་རྗེས་དང་བྱིན་རླབས་ཀྱིས་ད་དུ་ལྷག་བསྡད་པ་ཞིག་རེད་པ། ད་ཡིན་ནའི་རིན་པོ་ཆེ་གིས་ད་ལྟ་དེའི་ནང་ལོགས་བཀའ་མོལ་ག་འདྲ་གསུངས་བཞག་ངས་སྣང་དོགས་བྱེད་ས་ནི་རང་ཉིད་ཀྱི་མི་རིགས་དང་ཆོས་ལུགས་ལ་བྱ་བ་མང་པོ་ཞིག་སྒྲུབ་མ་ཐུབ་པ་དེ་ཡིན་གསུངས་བཞག་ཁོང་གིས་བྱ་བ་དེ་འདྲའི་མང་པོ་བསྒྲུབས་ཡོད་རེད། དེ་ལས་ཁོང་གིས་བྱ་བ་ད་དེ་ག་མང་པོ་སྒྲུབ་མ་ཐུབ་པ་དེ་ཨ་ནི་ངེད་ཀྱི་སྣང་དོགས་བྱེད་ས་ཡིན་མ་གཏོགས། ངེད་ཀྱི་སྣང་དོགས་བྱེད་ས་དེ་ཨ་ནི་དཔོན་གནས་ཐོབ་ཤོར་ལ་ཡ་མེད་གསུངས་འདུག་ག་དེ་ཡིན་དུས་ད་ང་རང་ཚོ་སོ་སོ་མི་རང་ གང་ཟག་བོད་པ་ཚང་མ་སྐད་ཆ་དྲི་ཡ་ཅིག་རེད་ཤག་ང་རང་ཚོ་གི་རེད་བ། ཨ་ནི་རིན་པོ་ཆེ་གི་དེ་ག་ཅིག་ང་རང་ཚོ་ལ་ཡ་བཀའ་དྲིན་ཆེན་པོ་རེད། དེ་ལས་ད་ང་རང་ཚོ་གི་བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་ག་ཚོད་བརྩི་ཡོད་རེད་བ། ཨ་ནི་ང་རང་ཚོ་སོ་སོའི་ལྟོ་གོས་སྒང་ལ་ཕར་ཕུད་ནས་བོད་མི་རིགས་དང་བོད་སྐད་ཡིག་དང་ད་བོད་ཀྱི་རིག་གནས་ཐོག་ལ་ཡ་མི་མི་རེ་ངོ་རེ་ནས་སོ་སོ་བོད་པ་ཅིག་ཡིན་པའི་ཐོག་ནས་བོད་ཀྱི་ངོ་བོ་མཚོན་ཡ་ལ་ཡ་བོད་ཀྱི་སྐད་ཡིག་དེ་རེད་ལབ་པ་ནང་བཞིན། ད་ནང་བཞིན་བོད་པ་ཙམ་མ་རེད། ད་འཛམ་བུ་གླིང་མི་ཚང་མ་ལོ་སེམས་ལ་ཡ་ཞི་བདེ་རག་ཡ་གི་ད་གཙོ་བོ་ར་དེ་བོད་ཀྱི་ནང་ཆོས་དེ་ཆགས་བསྡད་ཡོད་པ། དེ་ཡང་ནང་ཆོས་དེ་སྦྱང་ཡ་ལ་བོད་ཀྱི་སྐད་ཡིག་དེ་གལ་གནད་ཆགས་ཡོད་པ། འདྲ་མང་པོ་ཅིག་གི་ཆ་ནས་ད་ང་རང་ཚོ་ད་ལྟ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོས་བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གནས་དེའི་སྒང་ལ་ཡ་འགན་ག་ཚོད་ཅིག་འཁྱེར་གྱི་ཡོད་ས་ཆོར་བ། རིན་པོ་ཆེ་ཁོང་འདྲ་བོ་ཅིག་ཡིན་པས་ན་དེ་ག་ཅིག་གི་སྐུ་ལས་བསྐྱོན་ཡོད་རེད། དེ་ག་ཅིག་ང་ཚོ་ཡ་བྱས་རྗེས་རླབས་ཆེན་བཞག་ཡོད་རེད། ཡིན་ན་ཡང་དོན་དུ་ཁོང་གིས་ངས་གལ་གནང་ཐུབ་མ་སོང་གསུང་གི་འདུག་འདྲ་ཞིག་མཐོང་དུས་ཨ་ནི་ང་རང་ཚོ་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་སོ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 ་མཛུབ་གུ་བཙུགས་དུས། རིན་པོ་ཆེ་གིས་དེ་ག་གནང་ནས་ལས་གནང་ཐུབ་མ་སོང་གསུང་གི་འདུག་ང་རང་ཚོ་འདྲ་བོ་ཅིག་ཡིན་པས་ན་ད་ག་རེ་བྱས་ཡོད་རེད་ས་ཆོར་བ། སོ་སོའི་འཚོ་བ་མགོ་ཐོན་ཚུལ་ཟེར་བ། ཨ་ནི་དེ་ཡིན་དུས་ཙམ་པ་ལ་དངོས་གནས་ང་རང་ཚོ་བོད་པ་ཅིག་ཡིན་དུས་ཙམ་པ་ལ་ཡང་སོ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 ་མཛུབ་གུ་བཙུགས་བྱས། དེ་སྐད་ཆ་དེ་རིན་པོ་ཆེ་གིས་གང་ལ་གསུངས་བཞག་པའི་བཀའ་མོལ་དེ་ལ་ཡང་ང་རང་ཚོ་སོ་སོས་སོ་སོ་མཛུབ་གུ་བཙུགས་བྱས་ངས་ག་ཚོད་བྱས་ཡོད་རེད་ཟེར་དེ་དྲི་བ་དྲི་དགོས་དེ་ཧང་སང་ཡ་གི་གལ་ཆེན་པོ་ཅིག་དང་དྲི་དགོས་ཡ་གི་དུས་ཚོད་ཅིག་ལ་སླེབས་བཞག་བསམ་གྱི་འདུག་རེད་བ། དེ་ནས་མཐའ་མ་དེ་ལ་ཡ་སྙན་ངག་ཅིག་ཡང་མཉམ་སྤྱོད་ཞུ་ཆོག་ཅིག་སྙན་ངག་དེ་ཨ་ནི་དེང་སང་འགྲོ་ཡིན་པ་ན་མང་པོ་ཅིག་མཇལ་ཡ་འདུག་ལ་ནི་དེ་གི་ཨ་ནི་སེམས་ནང་ལོགས་ལ་དངོས་གནས་ཡང་ཚོར་བ་ཤུགས་དྲག་ཞིག་སྐྱེ་གི་འདུག་རེད་བ། སྲིད་པའི་གངས་རི་འདི་མ་ཞུ་ན། ང་ཚོ་ནི་གངས་ཅན་པ་ཡིན་ལ། གསེར་མདོག་ཉི་མའི་འོད་མདངས་འདི་མ་ཉམས་ན། ང་ཚོ་ནི་གདོང་དམར་བ་ཡིན། ཀ་མད་སུམ་ཅུའི་སྒྲ་གདངས་འདི་མ་བོར་ཚེ། ང་ཚོ་ནི་བོད་པ་ཡིན་ལ། མེས་པོའི་སྲོལ་རྒྱུན་གྱི་ཁྲག་རྩ་འདི་མ་ཆད་ན། ང་ཚོ་ནི་མཐོ་སྒང་བ་ཡིན། དེ་ཡིན་དུས་ཙམ་པ་ད་ལྷན་རྒྱས་ཚང་མ་ལོག་གིས་ད་ལྟའི་རྗེས་ཀྱི་སྙན་ངག་དེ་རེད། ཨ་ནི་གོང་གི་པཎ་ཆེན་རིན་པོ་ཆེ་གིས་གསུངས་གནང་བའི་བཀའ་སློབ། ད་རྒྱལ་བ་རིན་པོ་ཆེ་ཡིན་པའི་ནས་ལས་ནམ་ཞག་རྒྱུན་ལྡན་ནས་བཀའ་སློབ་མང་པོ་ཕེབས་ཀྱི་ཡོད་རེད། བོད་ཀྱི་རིག་གནས་མཐའ་དག་སྒང་ལ་ཡ་ད་ང་རང་ཚོ་གིས་སློབ་གཉེར་བྱེད་དགོས་ཡ། ཨ་ནི་སྦྱང་བརྩོན་བྱེད་དགོས་ཡ་བཀའ་སློབ་རབ་དང་རིམ་པ་ཕེབས་ཀྱི་ཡོད་རེད། ང་ཚོའི་རིན་པོ་ཆེ་མཇལ་དུས་ཙམ་པ་ང་ཚོ་བས་ད་དྲན་པ་མ་ཐོར་བྱས་ནས་ངུ་བསྡད་ཡ་དེ་མིན་པ། དངོས་སུ་ང་རང་ཚོ་གི་འཚོ་བའི་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཡིན་ན་ཨ་ནི་བླ་མ་བླ་ཆེན་ཁག་རེད། རྒྱལ་བ་རིན་པོ་ཆེ་གིས་གཙོས་པའི་ཁོང་རང་གིས་གཙོས་པའི་ཨ་ནི་ད་ལྟ་ངས་གོང་དུ་ཞུས་པའི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཁོང་གིས་བསྩལ་གནང་བའི་བཀའ་སློབ་རེད། དེ་ཚོ་ཚང་མ་ལ་དངོས་གནས་ང་རང་ཚོ་གི་ད་ལྟ་ངེད་ཀྱིས་མར་མཉམ་སྤྱོད་བྱས་ནས་ཁ་ནས་ཀློག་པ་ཙམ་མིན་པ་ལ་ཡ་ང་རང་ཚོ་ཚང་མ་ལོག་གིས་ཅིག་ལག་ལེན་བསྟར་དགོས་ཡ་གི་དུས་ཚོད་ལ་ཡ་ད་སླེབས་བཞག་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ད་ང་རང་སོ་སོ་འདྲ་བོ་ཅིག་ཡིན་ན་མི་ཆུང་རེད། ང་གལ་དགུ་མེད་ན་གལ་ཆེན་རེད་མ་རེད། ཡིན་ནའི་ངས་སྐད་ཆ་བཤད་པ་དེ་ཁྱེད་རང་ཚོ་གིས་ངའི་བརྙན་ཐུང་གསན་གཟིགས་གནང་མཁན་མི་གཅིག་གི་སེམས་ནང་ལོགས་ལ་བག་ཆགས་ཆུང་ཆུང་ཅིག་དང་ཨ་ནི་དེ་གའི་སེམས་ལ་ཟུག་པོ་ཏོག་ཙམ་ཅིག་བྱུང་བས་ནས་དེ་ང་རང་བོད་པ་ཅིག་ཡིན་པའི་ཆ་ནས་ངས་ང་རའི་སོ་སོ་གི་ད་བོད་པ་ཅིག་ཡིན་པའི་ཆ་ནས་ད་འགན་འདྲ་བོ་ཅིག་ཆུང་ཆུང་ཞིག་འཁྱེར་ཐུབ་པ་ལ་ཡ་བརྩི་གི་ཡིན་ལ་ནི་ང་རའི་མེས་པོ་དེ་ཚོ་ལ་ཡ་ད་བོད་ཀྱི་སྐད་ཡིག་སྒང་ལ་ཡ་ད་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཏོག་ཙམ་ད་ལ་དྭགས་པ་དང་ད་ག་ནང་བཞིན་ཨ་ནི་ཕྱི་ལོགས་ལ་ཅིག་ཕྱིན་པའི་ནས་ལས་ད་སོ་སོ་གཟུགས་པོ་སྒང་ལ་ཡོད་རྒྱུ་ཞག་རྩི་གཙོ་བོ་ར་དེ་བོད་ཀྱི་སྐད་ཡིག་དང་ཨ་ནི་ང་རང་ཚོ་བོད་ཀྱི་རིག་གནས་དེ་ཡིན་དུས་ཙམ་པ་ད་དེའི་སྒང་ལ་ཡང་སོ་སོས་ད་ལྟའི་ཆ་ལ་ཡིན་ན་ཨ་ནི་སྦྱང་བརྩོན་བྱས་དང་བྱེད་བཞིན་པ་ཡིན་ལ་ནི་ད་ལྟ་ང་ས་འོག་གི་འབུ་སྲིན་དང་འབུ་གྲོག་མ་ཙམ་ཞིག་རེད། ད་རིག་གནས་ཀྱི་ཀླད་པའི་ནང་ཆུ་ཚད་དེ་ཡིན་པས་ན་ཡིན་ནའི་སོ་སོས་དོན་དུ་ཡིན་ནའི་སྦྱང་བརྩོན་བྱེད་ཡ་གི་ཨ་ནི་འབད་བརྩོན་བྱེད་བཞིན་པ་ཡིན་ལ་ནི་ཨ་ནི་ངའི་བརྙན་ཐུང་འདི་གི་བརྒྱུད་ནས་ང་དང་ང་འདྲ་བའི་བོད་པ་ཚང་མ་ལོག་ལ་ཡ་ཨ་ནི་ཁྱེད་རང་ད་ལྟའི་ཆ་ལ་གནས་ཚད་ག་འདྲས་ཅིག་ཡིན་པས་ནས་གལ་ཡོད་མ་རེད། ཕྱི་དྲགས་ཡོད་མ་རེད། མི་སུ་དབྱིན་ཇི་སྤོ་མོ་ལོ་90ཙམ་ཡིན་པས་ནས་ཀ་ཁ་ག་ང་སྦྱང་ག་ཡོང་གི་འདུག་བ། སེམས་ལ་ཞི་བདེ་འདི་རག་ཡ་ཆེད་དུ། དེ་ཡིན་དུས་ཙམ་པ་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོའི་ཤ་དང་རུས་པའི་ནང་ལ་བོད་ཀྱི་སྐད་ཡིག་འདི་གི་ཨ་ནི་འབྱུང་རྩ་དེ་ཡོད་དུས་ཙམ་པ་ད་འདི་སྒང་ཤུགས་ཏོག་ཙམ་བརྒྱབ་ཡིན་ན་ང་ཚོ་བོད་པ་ཅིག་ཡིན་པའི་ཞུ་བ་བོད་ཡིག་མ་ཤེས་པ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལོ་ཚང་མ་ལོག་གི་ཤུགས་སྐྱོན་གནང་ཨ། ང་ཚོ་ཚང་མ་མཉམ་དུ་ཤུགས་སྐྱོན་ཡ་ཡིན་ད། ཨ་ནི་རྗེས་ཀྱི་བརྙན་ཐུང་ནང་ཡང་བསྐྱར་མཇལ་ཡོང་། ཁྱེད་རྣམ་པས་ད་ངེད་ཀྱི་བརྙན་ཐུང་འདི་ཨ་ནི་གསན་གཟིགས་ད་ལྟ་བར་དུ་གནང་བ་དེ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་རེས་ཀྱི་ཉིན་མོ་རེད། ད་ག་ནང་བཞིན་སང་ཉིན་གཟའ་ཉི་མ་རེད། ཁྱེད་རྣམ་པ་ཚང་མ་ལོ་ཨ་ནི་གུང་ཚིགས་དེ་སྤྲོ་པོ་ཡོང་བའི་སྨོན་འདུན་ཞུ། ཐུགས་རྗེ་ཆེ།